ལོ། རྣམ་གླིང་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་འདི་ལ་ནང་ནས་ཡང་ཕྱི་ལོགས་ལ་ཅིབས་དང་ཀོག་གི་ཉོ་བ་ལེན་པ། འདི་ལ་གཟི་བཙོང་མཁན་ཅིག་སླེབས་ཤག་ངས་ཁྱེད་རང་ཚོ་གཟི་བཙོང་མཁན་དེ་སུ་ཡིན་མིན་ངས་ཁྱེད་རང་ཚོ་སྟོན་གི་སྟོན་བྱེད་གོ། ཁྱེད་རང་ཚོ་གཟིགས་རོགས་གནང་། ཡིན་ན་འདི་སྤྲད་ལ་ས་དེ། ནམ་བར་དེ་ལིང་ཅིག་ཨ་ལ་མ། དེ་བ་ལིང་ཅིག་ཤོག་ར། གཟི་བཙོང་ཨེ་དོ་གཟི། ཨ་ནི་དེ་དེ་ད་གཟི་ཡང་བདག་པོ་དེ་ཡང་དྲན་དྲན་ར་ར། ད་བར། ཇ། ཨུ། དེ་ཀོ་ཊར་ར་སོ་ཀོ་ཊར། ད་བར་བར་རི་སོས་དང་འོན་ཏེ་ཁྱིན་འདྲ་བོ་དེ་ལ་དེ་གཟི་གཉིས་དེ་ཁྱིན་འདྲ་བོ་བས། ང་ལས་གཅིག་སྤྲད་རྒྱ་སོ། རྒྱ་སོ་ང་ལས་གཅིག་སྤྲད། ན་བླ་མའི་ནིའུ་ལ་ས་སོ་ཡང་ནིའུ་ལ་ནིའུ་ལ་བ་ཡི། ནིའུ་ལ་ག་འདྲ་བཟོས་ཡོད་ན། ནིའུ་ལ། माइंड गुरु, वाओ, नीलो को ऐसे बनाता है। अभी इसके बाद क्या करना है? हाँ। वाओ, अभी ये दोनों मिक्स कर दिया, अभी ऐसा हो गया। रगड़ रगड़ के निकल गया। अभी ये कहाँ में डालना है? मुंह के अंदर में? हाँ। पॉकेट में? पॉकेट में नहीं, मुंह के अंदर में। हाँ, मामा, मामा, इतना अच्छा से। ཡིན་དོ་བ་ཡིན་དོ། One two three ཡོད་ལ་བ་བཏང་ད། One two three བཏང་ད་ཁོ་ཅི་བཏང་ད་ཁོ་ཅི་ལམ་བཏང་ད་ཁོ་ཅི། ཉན་ལ་ཡི་ཁོ་ཡིན། སེན་ལ་ཡི་ཕོ་ཡིན། ད་ཟ་དང་འདྲི་སོང་། ཟ་རེ་མི་གོ་དང་རེ་ག་རེ། མི་གོ་དང་རེ། ཞྭ་མོ་དེ་ད་ག་ལ་བར་བ། བླ་མའི་ད་འདི་ལོ་ལོ་ནས་ལོ་འགྲོ་རྒྱུ་བ་ཞྭ་མོ་དེ་ད་ཨེ། བཀྲུས་མི་རྒྱག་ག་མ་གི་ད་ལྟ་འོ་དྲག་པ་ག་ཚད་འདུག་འོ་དྲག་པོ་མི་འདུག་ཡ། དྲག་པོ་མི་འདུག་ཡ། གཙང་མ་གཙང་མ་འདུག་ཡ། ནམ་ནས། अभी खाते हुए, ए दादा, ओके, जाओ, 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 वाह, लिया, जाओ, जाओ। ཞིམ་དེ། ཧ་ཡི་ལས་ཀྱི་ནང་བཞིན་དུ། ཨོ། ཚའོ་ཚའོ། ཨོ་ཀེ་ཡ། ད་བསམ་དང་འདི་འུ་ནས་ར་གཟི་འདི་སྒོར་མོ་ག་ཚོད་ལ་བཙོང་གི་རེད་བསམ་དང་འདི། གཟི་འདི་དངོས་གནས་རེད་ལ་སོ་བས་ཉོ་ངེས་ཡིན་ན་དེ་ཤོད་ལ་སོ། ཨེ་ཌེ་རེས་འདི་བ་ལ་བྲིས་བཞག་པ་ཡིན་ཡ། བསོད་ནམས་འདི་གཟི་བཙོང་ཡ་རེད་ད་ར། གཟི་བཙོང་ཡ་རེད་ལ་ས་དེ། ཨོ་ཚའོ་ཚའོ། གཟི་འདི་དངོས་གནས་རེད་ལ་ས། རྫུན་མ་ནང་རེད་དེ་ཡག་ག་འདྲ་རེད། ཨ་ལས་རེད། ཧི་རོ་ནི་ཞིག་སྤྲད་ལ་ཧི་རོ་ནི། ཁོ་ཡང་གཟི་དེ་ཡང་སུས་ཆང་ས་ཡང་གཟི་དེ་སྤྲད་ལ་ས། སུས་ཆང་ས་ཡང་སྤྲད་ལ་ས་བས། ཨོ་སུས་ཆང་ས་ཡང་ཡིན་ན་དེ་སྤྲད་ལ་ས་དེ། ནམ་བར་དེ་ལིང་ཅིག་ཨ་ལ་མ། དེ་བ་ལིང་ཅིག་ཤོག་ར། ལེ་རོ། ཁོ་ག་ལབ་དོ། ཅང་ཀ་ཆེ་མི་དོ་རིག་ཕའི་ཝེ་ལབ་དོ། ང་ལ་ཁྱེད་མི་ཚེ་ཚད་ལ་ཁྱེད་ཤོག་དེ་ཚ། འོ་དེ་ང་ནང་ལེན་དོ་དང་ད། ང་ག་རེ་བྱེད་དགོས་སམ། ཡ་ཡ་དེ་བྱེད་འོ། ཁྱོད་ཚ་རུ་མ་ལ། བུ་མོ་སྙིང་རྗེ་མོ་དེ་ལ་འགྲོ་བས་ན་འདི་ལབ་ཤོག་ལ། जाते हो किधर? ज़रा मुड़कर दिखाइए। मैं भी तुम्हारा लिए हूँ। ज़रा मुस्कुराकर दिखाइए ལ། ཁོ་ཇང་ན་ཧབ་ཏ་ཅིག་འགྲོ་ཟེར་བ། ད་ནི་ཡག་པོ་ཤེས་མི་འདུག་ར་བ། བར་བར་ཅང་ཡིན། मैं भी तुम्हारा लिए हूँ। ज़रा मुस्कुराकर दिखाइए। वाह, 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 वाह। क्या है, मेरी अपनों ने मुझे, मेरी अपनों ने मुझे समझ नहीं आता, मैं बुरा हूँ या मेरी किस्मत। ཡི་གེ་དང་འོ་དེ་མ་གཏོགས་ཡོད་མ་རེད་རོ། ཡིན་ནའི་མིན་ནའི་མི་གིས་ཁ་རབ་ལབ་འདུག་བོལ་ས། ओ वाह, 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 वाह। ताली बजाओ, ताली बजाओ। छोटे, ताली बजाओ ना। और एक, और एक। ཞིམ་དེ། ལྷ་ཡུལ་ལས་ཀྱི་ནང་བཞིན་དུ། ཨོ་ཚ་བོ་ཚ་བོ། ཨོ་ཀེ་ཡ། ད་བསམ་དང་འདི་འུ་ནི་ར་གཟི་འདི་སྒོར་མོ་ག་ཚོད་ལ་བཙོང་གི་རེད་བསམ་དང་འདི། གཟི་འདི་དངོས་གནས་རེད་ལ་སོ་བས་ཉོ་ངེས་ཡིན་ན་དེ་ཤོད་ལ་སོ་ཨེ་ཌི་རེ་སི་འདི་བ་ལ་བྲིས་བཞག་པ་ཡིན།